ཁ་སང་རེས་གཟའ་མིག་དམར་ཕྱི་ཚེས་17གྱི་ཉིན་མོ་འདི་ལ་སྲིད་འཛིན་ལས་ཁུངས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་དང་། གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་གཙོ་འཛིན་ཅག་ཤུ་མར་དང་། གྲོས་ཚོགས་གོང་མའི་འཐུས་མི་གྲངས་ཉུང་གི་གཙོ་འཛིན་མིཆ་མེ་ཁོ་ནལ་དང་། ད་ག་ནང་བཞིན་གྲོས་ཚོགས་འོག་མའི་འཐུས་མི་གྲངས་མང་གི་དབུ་ཁྲིད་ཧ་ཀིམ་ཇེ་ཧྥི་རི་བཅས་ལྷན་འཛོམས་ཀྱི་ཐོག་ལ། ཕྱི་རྒྱལ་གྱི་རོགས་དངུལ་དང་སྲིད་གཞུང་གི་སྔོན་རྩིས་འགྲོ་གྲོན་གནད་དོན་གྱི་ཐོག་ལ་འགོག་རྐྱེན་དེ་དག་སེལ་ཐབས་ཀྱི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། And I think the consequences of inaction every day in Ukraine are dire. ང་ཚོས་ལས་དོན་ཐག་གཅོད་མ་བྱས་པའི་མཇུག་འབྲས་སུ། ཡུཀ་རེན་གྱི་ནང་ལ་ཉིན་རེ་བཞིན་དུ་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་རེད། ངས་ཉེ་ཆར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་དང་མཉམ་དུ་གླེང་མོལ་བྱས་པ་ཡིན། ཁོང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ཨ་མི་རི་ཀའི་སྔོན་རྩིས་ཀྱི་འཕར་སྣོན་འགྲོ་གྲོན་དངུལ་དང་། ཨི་ཟི་རལ་དང་པེ་ལི་སི་ཐན་གྱི་གནད་དོན་སོགས་ཀྱི་ཐོག་ལ་ང་ཚོས་བཀའ་མོལ་གནང་དགོས་ཀྱི་རེད། ཉེ་ཆར་ཟླ་བ་འདིའི་ནང་ལ་ཡུཀ་རེན་དང་ཨི་ཟི་རལ། དེ་བཞིན་ཐའེ་ཝན་ཐེ་བའི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་རོགས་དངུལ་ཐེ་བའི་ཨ་སྒོར་དུང་ཕྱུར་95གནས་པའི་མ་དངུལ་རོགས་རམ་གྱི་ཁྲིམས་འཆར་འདི་ལ་དམངས་གཙོ་ཚོགས་པས་འགོ་ཁྲིད་པའི་གྲོས་ཚོགས་འོག་མའི་ནང་ལ་ཚོགས་པ་གཉིས་ཀའི་མོས་མཐུན་རྒྱབ་སྐྱོར་ཐོབ་ཡོད་པ་རེད། ཁ་སང་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་འཛོམས་འདིའི་རྗེས་སུ་གྲོས་ཚོགས་གོང་མའི་གཙོ་འཛིན་ཅག་ཤུ་མར་གྱིས་གྲོས་བསྡུར་དེ་དག་དོན་ཕན་ལྡན་པ་ཞིག་བྱུང་སོང་ཞེས་གསུངས་ཡོད་པ་རེད། Well, it was both a productive and an intense meeting. ཚོགས་འདུ་དེ་གྲུབ་འབྲས་ལྡན་པ་དང་གཏིང་ཟབ་པོ་ཞིག་བྱུང་སོང་། སྲིད་གཞུང་གི་ལས་དོན་མཚམས་འཇོག་སྔོན་འགོག་གི་ཐད་ལ་གྲུབ་འབྲས་ཆེན་པོ་བྱུང་སོང་། གྲོས་ཚོགས་ཀྱི་ཚོགས་གཙོས་ཀྱང་མོས་མཐུན་གནང་གི་འདུག་ང་ཚོས་གྲོས་མོལ་མུ་མཐུད་བྱེད་བཞིན་པ་ཡིན་ཙང་མགྱོགས་མྱུར་ཐག་གཅོད་ཐུབ་པའི་རེ་བ་བྱེད་ཀྱི་ཡོད། འོན་ཀྱང་དེའི་སྔོན་དུ་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་གྱིས་ཨ་མི་རི་ཀའི་མི་མང་ཚོས་ཕྱི་རྒྱལ་ལ་རོགས་དངུལ་གཏོང་རྒྱུ་ལས་གལ་ཆེ་བ་དེ་ནི་ས་མཚམས་ཀྱི་བདེ་འཇགས་གཙོས་པའི་རྒྱལ་ནང་གི་གནད་དོན་ཁག་གི་ཐོག་ལ་གྲོས་ཚོགས་ཀྱིས་དོ་སྣང་གཙོ་བཟུང་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་རེད་ཅེས་གསུངས་པའི་རྐྱེན་གྱིས་ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་རྒྱུར་མོས་མཐུན་མ་གནང་བར་འགོག་རྐྱེན་འཕྲད་ཡོད་པ་རེད། འོན་ཀྱང་ཁ་སང་སྲིད་འཛིན་དང་མཉམ་དུ་མཇལ་འཛོམས་འདིའི་རྗེས་ལ་ཁོང་གིས་གོང་ཞུས་གནད་དོན་དེ་དག་གི་ཐོག་ལ་གྲོས་མཐུན་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We believe that we can get to agreement on these issues and prevent a government shutdown. གནད་དོན་དེ་དག་དང་སྲིད་གཞུང་གི་ལས་དོན་མཚམས་འཇོག་སྔོན་འགོག་བྱ་རྒྱུ་འདི་ང་ཚོའི་ལས་འགན་དང་པོ་ཡིན་ཙང་འདིའི་ཐོག་ལ་གྲོས་མཐུན་ཡོང་བའི་རེ་བ་བྱེད་ཀྱི་ཡོད། ཡིན་ན་ཡང་རྒྱལ་ཁབ་ཀྱི་བདེ་དོན་གཙོ་བོ་དེ་ནི་ས་མཚམས་ཀྱི་བདེ་འཇགས་དེ་རེད། ངས་ཡོངས་གྲགས་སུ་དང་སྐུ་སྒེར་གྱི་ཐོག་ནས་སྲིད་འཛིན་དང་མཉམ་དུ་གནད་དོན་འདི་དག་གི་སྐོར་ལ་གྲོས་བསྡུར་རིམ་པ་བྱས་པ་ཡིན། ང་ཚོས་གཞུང་གི་སྔོན་རྩིས་འགྲོ་གྲོན་གྱི་ཐོག་ལ་གྲོས་མོལ་མུ་མཐུད་བྱེད་བཞིན་པ་ཡིན་ཙང་མགྱོགས་མྱུར་དོན་འབྲས་ཡོང་གི་རེད། མཐའ་དོན་དུ་གྲོས་ཚོགས་ཀྱི་དབུ་ཁྲིད་ཚོས་ཞིང་ལས་དང་འགྲིམ་འགྲུལ་དམག་ཞབས་པར་སྲི་ཞུ་ལས་ཁང་ཐེ་བའི་ཨ་མི་རི་ཀའི་དབུས་གཞུང་གི་ཆ་ཤས་ལས་ཁུངས་འགའ་ཞིག་གི་ཆེད་དུ་སྔོན་རྩིས་འགྲོ་གྲོན་གྱི་ཁྲིམས་འཆར་འདིའི་ཐོག་ལ་གཟའ་པ་སངས་ཀྱི་སྔོན་དུ་དུས་བཀག་ཚད་འཇལ་ཐོག་ལ་ཐག་གཅོད་གནང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་སྤྱི་ཡོངས་ཀྱི་སྔོན་རྩིས་འགྲོ་གྲོན་ཁྲིམས་འཆར་དེ་གཟའ་འཁོར་གཅིག་གི་རྗེས་སུ་མོས་མཐུན་ཐག་གཅོད་གནང་དགོས་པའི་དུས་བཀག་གི་གནོན་ཤུགས་ཆེན་པོ་ཞིག་ལ་གདོང་ལེན་གནང་བཞིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།